Hello, བཀྲ་ཤིས་བདེ་ལེགས། Welcome back to my channel. ལ་དོ་སྐར། ཨེ། ན་ཡིན་མི་འདུག་ད་རིང་ཅམ་ཏིང་འགྲོ་ཞིག་ཤོ། ད་མ་མ་ཉི་མ་ཞེ་དྲག་ཡོད་མ་རེད་ད་བུ་ཆུང་། གཟུགས་པོ་ག་ཚོད་བཀྲུས་ནས་ཁོ་དེ་ཁྱི་ནག་པོ་ཞིག་ཡོད་ལ་ས། རྩེད་མོ་ཡོད་ཚད་ལ་དྲག་པོ་དྲག་རྒྱག་པོ་བཟོས་འདུག་བུ་ཆུང་། བཀྲ་ཤིས་བདེ་ལེགས་ལ་ད། སྙིང་རྗེ་ཞིག་ད་གང་ཞིག་ཡ་ཡ་ཡ་བདེ་ཞིག་བདེ་ཞིག་བདེ་ཞིག་ཡ་ད་ང་ཅ་ལག་འགྲོ་ཞིག་ལས་ས་ཡ། ཅ་ལག་ང་ནི། ད་འདི་ནང་ལ་ག་རེ་ཡོད་མེད་ཞིག་ཁྱོད་རང་ཚོ་ལ་ངས་སྟོན་དགོས་ར། ག་རེ་ཡོད་མེད་ཞིག་སྟོན་དགོས། ཨ་ནི་ཁ་ཤས་ཅིག་ཡིན་ཅེ། དབྱངས་སྒྲོལ་ཁྱོད་རང་གི་སི་ཀིན་ཀེར་འདྲ་ཞིག་ལ་རུ་ཞིག་ད་འགྲོ་ལ་ཡོད་ད་ཡ། ང་དྲང་པོ་རང་ཡིན་བཤད་ན་ངས་ཁ་སང་ནས་ལས་ལ་ཡིན་སོང་། སི་ཀིན་ཀེར་ལ་ནི་ང་དམིགས་བསལ་ག་ལ་གོ་རེད། ཉི་མ་རྟག་པར་ཞིག་སི་ཀིན་ཀེར་རུ་ཊིན་འགྲོ་ཨིན་འགྲོ་ད་དམིགས་བསལ་གང་མེད་ཡ། ཡ་ད། ཡིན་ར་ཨ་ནི་ཡིན་ནའི་ད་ད་ལྟ་འདི་ང་ལ་དགོས་ཡ་ཅ་ལག་རེད་ར། ཡ། གོ་ལོ། གོ་ལོ་ཡིན་གོ་ཡ་ཅ་ལག་རེད། སི་ཀིན་ཀེར་ལ་ནི་ད་ངས་ནམ་རྒྱུན་ནས་ཞབས་རྩི་ག་རེ་བེད་སྤྱོད་བྱེད་ཡོད་མེད་ཅིག་ཁྱོད་རང་ཚོ་ལ་ཨ་ནི་ང་རྫོགས་ས་ང་ཡིན་འོ་དེ་སྟོན་པ་བསམ་སོང་། ཏྲ་ཏྲ། ག་རེ་ཡིན་པ་འགྲོ་ག་རེ་ཡིན་པ་འགྲོ་ཇོ་ཇོ་ཇོ། ཡ་ལེ་སོ། Cetaphil། Cetaphil གི་སན་སི་ཀི་རིམ་དང་སེ་ར་ཝི་ག་ཅི་མོ་ཤུ་རའི་ཛར་ཀི་རིམ། ད་འདི་ཡོ། ད་འདི་འདྲ་བོ་ཡིན་ན་ང་མོ་ཤུ་རའི་ཛར་ཀི་རིམ་འདི་ཡོ། ནམ་རྒྱུན་ནས་ང་ལོ་ཤན་ཀི་རིམ་ལ་བེད་སྤྱོད་བྱེད་ཡོད། དེ་སྔོན་མ་ང་རོགས་པ་ཅིག་ཏེས་ར་ཕྱི་རྒྱལ་ནས་རེད་ལ་ནི་ལོ་ཤན་བྲིས་ཤག་ར། ང་དང་པོ་འགོ་ཚུགས་ནས་གང་གི་འདི་གཟུགས་པོ་བྱས་ལ་མི་གདོང་ལ་ཞུ་ཡག་པོ་ཡོད་ལ་ཡག་པོ་དཔེ་འདུག་ཡ། འོ་དེ་ཡང་ལོ་ཤན་བྲིས་འདུག་ར། ད་ད་ལྟ་དེ་ཀི་རིམ་ལ་ནི་ད་ང་ཚ་དང་པོ་འདྲ་བོ་ཞིག་ལྟ་དགོས་བསམ་ཟེར། ད་ག་འདྲས་འདུག་མི་འདུག་ཡ། འདི་ག་ལ་ང་ག་ཅི་ནི་འདི་ཉོས་ལ་ན། For dry to very dry skin བྲིས་ད། ད་ང་རང་ཡོད། Dry to very dry ལ་ང་ཉོས་ནི་ཁོ་རང་སྐམ་པོ་ཡོད་ད། ད་གང་ཞིག་ག་འདྲས་ཡོད་ན་ཅིག་ད་ངས་ད་འདི་བསམ་བཏང་ཉོས་པ་ཡོང་ག་ལ་ང་གཉིས་ཕར་ཚུར་ཞབས་རྩི་ཙམ་ཙམ་ང་ལ་ག་རེ་འཕྲོད་ཡོད་ན་ངས་ཁོ་ལ་ཞུས་ལན་ལ་ཡོད། ཁོ་གདོང་པ་འདི་རེད་ག་ས། ཡོད་ཞབས་རྩི་མང་པོ་ཡོད་ད། དེ་ཊ་རའི་བྱས་ན་བསམ་བསམ་མ་སི་ད། འདི་བྱེད་ཀྱི་ཡོད། མོ་ཤུ་རའི་ཛར་ཀི་རིམ་ཁྱོད་ཚོ་ཧ་གོ་ཡིན་འགྲོ་ན། ཨ་ནི་ཨ་ལས་གོང་པའི་ཨོ་སུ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 ། གོང་ཚད་དེ་ལ་ཡོད་སྦྱར་རྒྱུ་རེད། གོང་ཚད་དེ་ལ་སྦྱར་བྱ་1000་ལ་ནི་ཡོད་ཧ་གོ་མ་སི་ད། ཨ་ནི་འགྲོ་སྟེ་ཏྲི་སོང་། ད་འདི་ཡ། 2026་པོ་རེད་ཤེས་ད། འདི་ཞབས་རྩི་སེ་ཊ་ཕིལ་ག་ཅི་རེད། དེ། དེ་དངོས་གནས་ང་ལ་ཡག་པོ་འགྲོ་འདུག་ཁ་སང་དེ་འདྲའི་ཆུང་ཆུང་གཉིས་ཉོས་པ་ཡོང་དང་ཡིན་ཞིག་ཨ་ནི་ཁོ་ཅི་བཟོ་ཚར་བ་ད། ཨ་ནི་ངས་བཟོ་ཡོད་མ་ད་ཡིན་ནའི་ད་ཡིན་ཅི། ངས་ཕར་ཚོང་རྒྱག་ས་ལ་ཁོ་ལ་བསྐུར་བཞག་པ་ཁྱོད་རང་ཁྱེར་རེད། ང་དང་དེའི་རྗེས་ལ་ང་ཡང་ང་ཚོ་མཉམ་དུ་ཆུ་ཤོག་ར། ཨ་ནི་དེ་མཉམ་དུ་ལ་ཡ་དེ་ཚོ་ཙ་ག་ཙི་གི་དེ་ཚོ་ད་ང་ལ་ཧྥི་རི་ལ་ར་ས། ཧྥི་རི་ལ་ད་དེ། འདི་གོང་ཚད་ཞིག་སྟོན་དགོས་ར། འདི་གོང་ཚད་ཨོ་ཆེན་པོ་རུ་སྟོད་ཀྱི་གོང་1000་ཡག་སྟོད་རེད། གང་ཞིག་ད་གོང་ཚད་ཁྲིམས་འདུག་ད་གལ་སྲིད་ཁྱོད་རང་ཚོ་ཡང་ཊ་རའི་བྱེད་མཁན་འགྲོ་ན་ང་འདི་བྱེད་ཀྱི་ཡོད། དབྱར་ཁ་ལ་ཉུང་ཉུང་བྱེད་ར་དགུན་ཁ་ལ་ཏིས་མང་འགྲོ་བཞིན་ཏག་ཏག་རེད་ཤག་ང་ལ་འདི་མཉམ་དུ་ལ་སེ་ཊ་ཕིལ་ག་ཅི་མོ་ཤུ་རའི་ཛིང་ལོ་ཤན་ཅིག་རག་ཤག་ཨ་ནི་སེ་ར་ཝི་ག་ཅི་ཧའི་ཌེ་རེ་ཊིང་ཀི་ལིན་ཛར་ཅིག་རག་ཤག་ཨ་ནི་སེ་ར་ཝི་ག་ཅི་མོ་ཤུ་རའི་ཛིང་ལོ་ཤན་ངེད་ལ་སོ་ནམ་རྒྱུན་ང་འདི་གདོང་ལ་བྱེད་ཀྱི་ཡོད། ཨ་ནི་ད་དང་། དེ་ཚང་མ་སེ་ར་ཝི་དང་སེ་ཊ་ཕིལ་ག་ཅི་རེད། འོ་འདི་ཅིག་ཨན་བོག་སིང་བྱས་ཡིན། ད་ཡ། གཙོ་བོ་འདི་ད་ང་གདོང་པ་བཀྲུས་ཚར་ནས་ད་ལྟ་ང་ཅ་ལག་ཚང་མ་དེ་འགྲོ་འདུག་གདོང་པ་བཀྲུས་ཚར་ནས་ད་དང་ཤོས་འདི་ད་ཊོ་ནར་བྱུགས་ར། ཊོ་ནར་བྱུགས་ལ་ཨ་ནི་ང་མཚན་འགྲོ་ན་ཨ་ལོ་ཝེ་ར་ཇེལ་བྱུགས་ཞག་ཚི་ཞུ་ཉན་ཡོད་ར། ཨ་ནི་ཉིན་མོ་གི་འགྲོ་བྱས་ན་ཊོ་ནར་བྱུགས་ལ་ཨ་ལོ་ཝེ་ར་བྱུགས་མེད་ར། འདི་བྱུགས་ཡོད། སེ་རམ་བྱུགས། སེ་རམ་བྱུགས་ལ་མོ་ཤུ་རའི་ཛར་བྱུགས། མོ་ཤུ་རའི་ཛར་བྱུགས་ལ་ཨ་ནི་སན་སི་ཀི་རིམ་བྱུགས། ཨ་ནི་འདི་བྱུགས་ལ་ཨ་ནི་སོ་སོ་ཕའུན་ཌེ་ཤན་ཡིན་ནའི་རེད། ཕའུན་ཌེ་ཤན་ཡིན་ནའི་རེད། ཨ་ནི་ཁ་ལག་ར་ཨ་འདི་པའུ་ཌར་འགྲོ་བའི་ནའི་རེད། ཨ་ནི་ཀོན་སི་ལར་འགྲོ་བཞིན་ནའི་རོབ་ཞིག་བྱེད་ཀྱི་ཡོད། འོ་འདི་རེད། བི་ཌིའོ་རིང་ང་ཅིག་ཆགས་ཤག་ཨོ་ཡ། ད་རིང་ཅིག་ཅེཊ་འགྲོ་ཆ་ཡིན་ས། ད་རིང་སྐད་ཆ་མང་པོ་འགྲོ། འོ་འདི་འདི་རེད། ཡ་ཡ། དེ་འདྲ་བཤད་ནི་ཁྱོད་ཚོ་ད་གལ་སྲིད་ཊ་རའི་འགྲོ་བཞིན་ཡོད་དྲན་ད་ད་ར། འོ་དེ་འདྲའི་རེད་བཤད་ཡ་ཡ། གོང་ཚད་དེ་དེ་ནང་ལ་ཡོད་ར། ངས་གོང་ཚད་ཁྱོད་ཚོ་ཡག་པོ་ཞིག་ཤེས་མ་ས། དེ་ལ་བྲིས་ཡ་1000་ཙམ་བྲིས་ཤག་ལ་ས། ཨ་ནི་སི་ར་ཝི་མོ་ཆུ་རའི་ཛར་དེ་ང་ལ་རག་ཡ་དེ་930་ལ་རག་ཤག་ར། དེ་གོང་ཚད་དེ་གང་ཞིག་ད། གོང་ཚད་ད་རག་མ་སོང་། ད་འདི་ལ་ངེད་ཀྱིས་1142་སྤྲད་ཤག་ཁྱོན་བསྡོམས་འདི་གཉིས་མཉམ་པོ་བརྩིས་ནས་2072་རེད་ཤག་ད། ཨོ་དེ་འདྲ་རེད། ད་གཅིག་རེད་ཤག་འདི་གར་མཐོང་ས་ན་ད་གོང་ཆེན་པོ་སྤྲད་ནས་གོ་ཆོད་ཤག་ལབ་ཡ་ཡག་པོ་མཐོང་སོང་ང་རང་ལ་ཡ། འོན་ཀྱང་ད་འདི་ཡག་པོ་ཡོང་བའི་ད་རེ་བ་འགྲོ་ཞུས། ཨོ་དེ་འདྲ་རེད་ལགས་སོ། ད་འདི་ཤུན་ཤུན་ཤུན་དེ་ཚོ་ཡ་ཁ་ཆུ། ད་ཡ་རེད་ཡ། དེ་ཚོས་ད་ཁོང་ཚོས་སྤྱང་པོ་བྱེད་སྐོར་དང་ཚོ་ལ་ཧ་ཡ་ཤུན་ཤུན་ཧྥི་རི་ལ་སྤྲད་ར་ནི་སོ་སོ་ཡག་པོ་འགྲོ་ཚོང་ན་སྒོ་ནས་གནང་གི་རེད་བསམ་ནས་ཧ་ཡ། འོན་ཀྱང་ཧྥི་རི་ལ་སྤྲད་ཡག་ད་ད་མ་རེད་ད་རེད། ཨོ་ཧུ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 ། ཡ་ཡ། ངས་ཁྱོད་ཚོ་ལྟ་ར། དེ་སྲིད་ཀྲའི་བྱེད་རུང་ཨེ་འདི་འགྲོ་ཅི་ཆུ་རྒྱུ་ཡོད་ང་། མི་ཆུ་མི་ཆུ། ཨོ་ཡ་ཐུགས་ཆེ། གཞུང་གི་ད་འདི་ཅིག་ཡོད་རེད། ལའོ། འདི་ལ་ཁ་ཤས་ཀྱིས་ཁྱི་ཧ་མ་གོ་ནས་འདི་འདྲ་ཅིག་གང་ལ་གང་ན་སོ་རྒྱག་གི་འདུག་ལའོ། ཨ་ནི་འདི་ག་རེ་བི་སི་ཁ་རྒྱབ་ཚར་ཡིན་ཟེར་ན་ཨ་ནི་སྐད་ཤི་ཡོད་མ་རེད། ལགས་སོ། ཐུགས་ཆེ་ལོ་ཅོ་ཅོ། ཡ་ཡ། ཅི་ང་ཚོ་ཅི་ཧ་གོ་མེད་དེ་འདྲ། ཡ་ཡ། ཨོ་སི་ཀར་ལ་རེ་བི་སི་ཁབ་རྒྱག་ཡ་ཆེད་དུ་ཅོ་ཅོ་ང་འབྲེལ་བ་བྱེད་ས་བཀའ་དྲིན་ཆེ་སྙིང་རྗེ། ད་ཨོ་སི་ཀར་ཁ་ལག་ཚར་སོང་། འདི་ནང་ད་རིང་ངས་ཡ་སྲན་མ་ཐལ་བ་བླུགས་པ། སྲན་མ། སྲན་མ་བྱས་ལ་ཕུག་དམར་པོ་བྱས་བྱ་ཤ། འདི་ནག་རི་ལས་སྤྲད་འོ། བྱ་ཤ་ཡང་ངས་ལྟ་ན་དེ་བྱེ་མ་ཁ་སྐྱོ་འགྲོ་ཚོར་སོང་ར། ད་འཕྲོ་བརླག་འགྲོ་གི་རེད་བསམ་ནས་མགྱོགས་པོ་ཅིག་བླུགས་ཤེས་མ་ཡིན་རྒྱག་རྩིས། ད་ཨོ་སི་ཀར་ཞོ་བཏུང་ཡོད་མ་རེད། ཁྲེབ་ཏོ་དེ་རེད། བག་ལེབ་དང་ཞོ་སྤྲད་ཡིན་ཆུ་སྤྲད་ཡིན། དེ་འདྲས་ཟ་གི་མི་འདུག་ཞོགས་པ་ནས། ད་འདི་ཨོ་སི་ཀར་ཁོ་རང་གཉིས་ཕྱེད་ཀ་ཕྱེད་ཀ་ཟོས། ད་རིང་བྱ་ཤ་མང་པོ་འགྲོ་ཤག་ཤི་ད། ང་ད་རིང་ཁེ་ཅི་རི་ཅིག་བཟོས་ཡིན་པ་དེ། དེ་འདྲས་དེ་ཡོད་དེ་ག་ལ་རེད། སི་རི་གཉིས་ཁོ་རང་རྒྱག་པ་དང་མ་སེ་ན་ཡོད་ཟུར་ནས་ཚིག་ཏུ་ཚིག་ཏུ་བྱེད་འདུག་ཧ་མ་སྟ་དེ་ཡང་འཇོག་སོ་འཇོག་ཤི་འདུག་དེ་ནང་ལོགས་ལ་ངས་ལ་ཕུག་དམར་པོ་སྲན་མ་བྱས་དུ་ལུ་མ་བྱས་ཞོག་ཁོག་བླུགས་ཡོད་བྱས་ང་ཟས་ཡིན། ད་རིང་ཁོ་ཟོག་པོ་བཀྲུས་ཡིན་པ་མ་སྐྲ་འཇམ་པོ་འཇམ་པོ་བྱས་ཤག་བདེ་ཐང་ད་རེད་ཤིག་བདེ་ཐང་། ང་རི་སྒུག་སྡོད་ད་ང་ཚོ་འགྲོ་བས་ཨོ་སི་ཀར་ང་རི་ཡ་མི་དང་འགྲོ། ད་ཡང་ན་རི་བུ་མོ་ཁོ་གརལ་ཕྲེན་དང་ཡིན་གཅིག་མིན་གཅིག་སྐོར་ཡོད་སྤྱང་པོ་ཡོད་ད་ན་རི། ཤོ། ཁྱེད་རང་མ་ལས་ར་དེ་ཨོ་སི་ཀར་རེ་འགྲོ་བཞིན་འདུག་ཡ་ད་འགྲོ་ཤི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 ། དེ། འགྲོ་མ་མ་འགྲོ་ཤོ་ཤོ་ཤོ། གནམ་གཤིས་ཡག་ལྟ་དང་། ཝའོ། ཨིན་ཇི་ན་དེ། Peace. Good boy. ཁོ་ར་ཡོད་ཀྱི་སང་ཤོ་དང་། སང་ཤོ་དང་ང་གནམ་གཤིས་སྐྱིད་པོ་དང་གནམ་གཤིས་སྐྱིད་པོ་ལྷོད་ལྷོད་བཞིན་བཏང་ཡོད་ར། ཤི་ཀ་ར་ཀྱ་འགྲོ་བཏང་ཟེར། ཡོད་ཧུད་བཏང་ཤི། ཆུ་མ་མོ་གཅིག་བཏུང་ངེ་གྲུ་སྟ་ར། ཡོད་ཧུད་བཏུང་ངེ་གྲུ་སྟི་སྨར་ད། ཨ་ནི། གཅིག་པུ་བསྡད་དེ་ལ་མཚམས་མཚམས་འདི་ཟ་ཡ་གྲུ་ཏོ་ཡ། ང་ཚོ་ད་བཞིན་དེན་ཕ་ད་ཇལ་མུ་རི་ར་ཡི་རེད་ཡོ། དེ་ལ་ཅཊ་པཊ་ལ་ཡི་ར། ད་བ་གཉིས་ཡིན་རེད་ར། འོང་ཝེ་ཁ་ས། འདི་ཊོ་མེ་ཊོ་འདི་གོང་ཡོད་ཆེན་པོ་ཆ་ཤི། འདི་གཉིས་ནི་ཀི་ལོ་ཕྱེད་ཀ། ཊོ་མེ་ཊོ་གོང་ཡོད་ཆེན་པོ་ཆ་ཤི། ཀི་ལོ་ལ་སྒོར་མོ་140་ཟ་སླེབས་ས་ཤི། ཁ་ས་ན་སྒོར་མོ་80་རེད་འདུག་སམ་ར། བེད་ཕར་ས་ཤི། འོ་དེ་འདྲ་རེད། ཨ་ནི་ངའི་ཚ་ལ་མ་ཡོད་ས་ཡིན་འགྲོ་ས་ར། ཚ་ལ་མ་ཉན་པ་ཚ་ལ་མ། ཚ་ལ་མ། ད་དགོང་དག་ཁ་ལག་ག་རེ་བཟོས་བསྡད་ཡོད་ད། ཁ་ལག་ཉིན་གུང་ཡོད། ཉིན་གུང་ཚད་ཤིང་ག་ཚོད་བཟོས་ནས་ཡོད། ཏིས་མང་དྲགས་འདུག་ཨ་ནི་དགོང་དག་མ་ཟ་ཡང་སི་ལོ་ཤོན་ཊོ་མེ་ཊོ་ཀི་ལོ་ཆགས་ཤིང་གོང་ཡོད་ཆེན་པོ་ཆགས་འདུག་ད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་རང་བསམ་ཤེས་ཡིན། རྣམ་པ་ཚོ་གཟིགས་མོ་སྤྲོ་བོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་གིས་དངོས་གནས་ཧང་སང་ཡ་རྒྱབ་སྐྱོར་གནང་གི་འདུག་ར། མུ་མཐུད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ད་ནང་ང་ཟོག་པོའི་འགྲོ་ཡ་ཡིན། སྐྲ་ཚང་མ་ལུས་ཤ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 ། ཨ་ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཊ་ཊ། ཨ་མ། ཚ་པོ།